སྣང་མི་དགོས་ཟེར་དེབ་དེ་ཁྱེད་རང་གི་འཚར་ལོངས་བྱུང་བའི་གཏམ་རྒྱུད་ཀྱི་དེབ་ཅིག་རེད་བ། ཁྱེད་རང་གི་དེབ་འདི་བརྩམས་པའི་བརྒྱུད་རིམ་དེ་ག་འདྲས་ཡིན་མིན་ཅིག་ང་ཚོ་ངོ་སྤྲོད་ཅིག་གནང་རོགས་གནང་། ལགས་སོ་ལགས་སོ། ཀྱང་ཏག་ཏག་རེད། ཀྱང་ད་འདི་སྒྲུང་འདི་ཡིན་ན་ངའི་སྒྲུང་རེད། ཨ་ནི་འབྲི་མཁན་བློ་བཟང་དགེ་ལེགས་རེད། ཁྱེད་རང་གསུངས་པ་ནང་བཞིན་ད་དང་པོ་བསམ་བློ་དེ་ང་གཉིས་གཉིས་འགྲན་བསྡུར་ལ་བསྡད་དུས་ཙམ་པ་ཨ་ནི་བློ་དགེ་ང་གཉིས་ཐུག་དེ་ནས་རོགས་པ་ཡག་པོ་ཆགས། ཨ་ནི་སློབ་དེབ་བྲིས་ཡག་གི་བསམ་བློ་ཞིག་སླེབས་རེད། བྲིས་ཡག་གི་དུས་ཚོད་རེ་བྱས་ན་ལོ་2་ཕྱིན་འགོར་བ་རེད། མང་ཆེ་བ་ཅིག་ངས་སྐད་བླུགས་སྒྲ་ལ་ཕབ། ཨ་ནི་བློ་དགེ་ལ་ཕར་བསྐུར། འོ་སྟབས་བདེ་རེ་ཞུས་པ་ནས་འོ་འདི་འདྲས་བྱས་བྱས་ཨ་ནི་ང་གཉིས་དེབ་དེ་འདུག་སེ་བྱུང་བ་རེད་ལ། ལགས་སོ་ལགས་སོ། ཁ་ཉིན་ངས་དེབ་དེ་ཀློག་པ་ཡིན་པ། ཁྱེད་རང་ཆུང་ཆུང་ལོ་ཆུང་ཆུང་ཡིན་དུས་ད་དཀའ་ལས་ཞེ་པོ་འཕྲད་པ་རེད་བ། ད་དཔེ་ཆ་བཞག་ན་ལོ་ཆུང་ཆུང་ཡིན་དུས་སོ་སོ་ཕ་མ་དང་ཁ་བྲལ་བ་རེད། ཡིན་ནའི་ཁྱེད་རང་གི་སྤོ་ལགས་དང་རྨོ་ལགས་གཉིས་ཀྱིས་ཁྱེད་རང་སློབ་གསོ་ཡག་པོ་ཞེ་པོ་བསྐྱོན་གནང་ཤག་ལྷག་པར་དུ་ཁྱེད་རང་སྤོ་ལགས་ཀྱིས་ཆུང་ཆུང་སྒང་ནས་ཁྱེད་རང་ལ་རང་མགོ་ཐོན་ཡག་གི་སློབ་གསོ་རྒྱབ་སྟངས་དེ་ཡག་པོ་ཞེ་པོ་འདུག་ག་ཨ་ནི་དེའི་སྐོར་ནས་ང་ཚོ་ཅིག་གསུང་རོགས་གནང་། དང་པོ་ཡིན་ན་ད་ང་ད་སྤོ་ལགས་རྨོ་ལགས་མཉམ་དུ་འཚར་ལོངས་བྱུང་དུས་ཙམ་པ་ཨ་ནི་ཁོ་གཉིས་གཉིས་ཀྱིས་ད་སློབ་གསོ་མ་འདྲ་མ་འདྲ་བ་ཞིག་རྒྱག་གི་རེད། ད་སྤོ་ལགས་ཡིན་ན་སོ་སོ་རང་མགོ་ཐོན་ཡག་དང་མི་བརྙས་བཅོས་བྱེད་དུས་ཙམ་པ་བརྙས་བཅོས་བྱེད་མི་དགོས་ཡག་གི་ཨ་ནི་ཐབས་ཤེས་དེ་འདྲ་ལབ་གི་རེད། ཨ་ནི་ད་ག་ནང་བཞིན་རྨོ་ལགས་ཡིན་ན་ཡང་ཏོག་ཙམ་ཕར་བྱམས་བརྩེ་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་ཅིག་ཕར་སེམས་བཟང་པོ་བྱེད་དགོས་སྟངས་དང་མི་ཡག་པོ་བྱེད་སྟངས་ཐོག་ནས་ཨ་ནི་སློབ་གསོ་རྒྱབ་བྱས། ད་རང་རེད། སྤོ་ལགས་ཀྱིས་ཟེར་གི་རེད། མིའི་འཚོ་བ་ཟེར་དེ་འདི་འདྲས་རེད། རང་ཞོགས་ཀས་སྐྱིད་པོ་ཡོད་མགྱོགས་པོ་ཡོད་པས་ན་ཡང་དགོང་དག་སྐྱིད་པོ་ཡོད་མ་རེད། དགོང་དག་སྐྱིད་པོ་མགྱོགས་པོ་མེད་པས་ན་གལ་ཡོད་མ་རེད། ཡང་སང་ཉིན་ཉི་མ་གསར་པ་བཞད་དུས་ཙམ་པ་ཡང་རང་ཞོགས་ཀས་དེ་སྐྱིད་པོ་ཡོད་རེད། འདུག་སེ་ད་མི་ཚེ་ཟེར་དེ་ཞོགས་ཀས་སྐྱིད་པོ་ཡོད་ན་དགོང་དག་སྐྱིད་པོ་ཡོད་མ་རེད། དགོང་དག་སྐྱིད་པོ་ཡོད་ན་ཞོགས་ཀས་སྐྱིད་པོ་ཡོད་རེད་གསུང་གི། འདི་དངོས་གནས་སྤོ་ལགས་གསུང་རྒྱུ་དེ་ངས་བསམ་པ་རེད་ཤག་ཨ་བསམ་ས་ཞིག་འདུག་ད་ལྟ་ང་རའི་འཚོ་བ་འདུག་སེ་འགྲོ་བའི་སྐབས་སུ་ལས་ཉི་མ་རྟག་པར་མི་ད་ཉི་མ་འདི་ཟེར་དུས་དཔེ་དེ་གད་མོ་ཚིག་ཚིག་དེ་འདྲའི་མཐོང་ཡ་དེ་མ་རེད་བ། དྲང་པོ་བཤད་ན་ང་ལས་མི་མ་སྐྱིད་པ་དང་སྡུག་བསྔལ་དང་ཞེ་དྲག་ཡོད་རེད་བ། བྱས་ཙང་ངས་བསམ་པ་སྤོ་ལགས་ཀྱི་སྐད་ཆ་ཁ་ཤས་བཤད་རྒྱུ་ཚོ་དངོས་གནས་རེད་ཤག་ཨ་བསམ་གྱི་ལ། ལགས་སེ། ད་ང་ཚོ་མི་སུ་ཡིན་ན་ལས་ང་ཚོ་མི་ཚེའི་ནང་ལོགས་ད་མི་ཚེ་གི་དཀྱོག་མཚམས་ཟེར་ཡ་དེ་འདྲའི་མང་པོ་ཐུག་གི་རེད་བ། ཁྱེད་རང་གི་མི་ཚེ་དཀྱོག་མཚམས་ནང་ལོགས་ནས་དཀྱོག་མཚམས་ག་རེ་ཟེར་དགོས་རེད། གལ་ཆེ་ཤོས་དེ་ཁྱེད་རང་གཞུག་གུ་ཨ་མ་ལགས་དང་མཉམ་དུ་ལྷ་སར་ཕེབས། གཞུག་གུ་ང་ཚོ་མིག་དབང་སྐྱོན་ཅན་གྱི་སློབ་གྲྭ་དེ་དང་མཇལ་བ་དང་ལྷག་པར་དུ་ཁྱེད་རང་ཚོ་རྒན་ལགས་ས་བུ་རུ་ཡ་དང་མཇལ་བ་དེ་མིན་འགྲོ་བསམ་གི། ཁྱེད་རང་དེ་ན་དེ་འདྲའི་རེད་འདུག་གས། ལགས་རེད་ཤག་ལགས། ད་ཨ་མ་ལགས་སྐོར་ཞུས་པ་ན་དེབ་དེ་ནང་ཧོ་དེ་ག་བལྟས་ན་ཅིག་ཨ་མ་ལགས་ལ་སྡུག་ཅག་ལབ་པའི་ཚོར་ཞོར་རེད། དྲང་པོ་བཤད་ན། ཡིན་ནའི་ངས་དེ་འདྲས་མ་རེད་བསམ་གི་འདུག་ལགས། གང་ཡིན་ཟེར་ན་ཨ་མ་ལགས་དང་ང་གཉིས་གཉིས་བྱུང་བའི་གནས་ཚུལ་དེ་དངོས་ཡོད་གནས་ཚུལ་དེ་སློབ་དེབ་ནང་བཤད་པ་ཡིན་ན་ཕ་མ་ད་ལྟ་བཞུགས་ཡོད་པའི་དེ་ཚོ་སྤུ་གུ་དེ་ཚོ་གིས་བལྟས་པའི་སྐབས་སུ་ཨ་དངོས་གནས་ངའི་པཱ་ལགས་ཨ་མ་ལགས་བཀའ་དྲིན་ཆེན་པོ་རེད་ཤག་ཁོང་ཚོས་ང་བྱམས་སྐྱོང་འདི་འདྲས་ཤིག་གནང་གི་རེད་བསམ་པའི་གི་ཚོར་སྣང་བྱུང་ཡག་ཆེད་དུ་ངས་ཡང་ལབ་པ་མ་གཏོགས་ཨ་མ་ལགས་ལ་ཡང་དམིགས་བསལ་གྱི་སྡུག་ཅག་ལབ་གི་མེད་བ། གཞན་མ་གཏོགས་ང་རང་ཡིན་ནའི་ལས་ཨ་མ་ལགས་ལ་དགའ་བོ་ཞེ་དྲག་ཡོད། ང་ད་ལྟ་འཚོ་བ་སྐྱིད་པོ་བྱུང་བ་དེ་ངའི་ཨ་མ་ལགས་བཀའ་དྲིན་རེད་བསམ་གི། རྒྱུ་མཚན་གང་ཞུས་པ་ནི་གལ་སྲིད་ཨ་མ་ལགས་ཀྱིས་ལྷ་སར་ཁྲིད་མེད་པ་ཡིན་ན་ཨ་ནི་ང་འཚོ་བ་དེ་ཡོད་མ་རེད་བ། བྱས་ཙང་རྒན་ལགས་ཁྱེད་རང་གིས་གསུངས་པ་ནང་བཞིན་ཏག་ཏག་རེད། ང་ཨ་མ་ལགས་ཀྱིས་ཨ་ནི་ལྷ་སར་ཁྲིད། མིའི་སྨན་ཁང་དེ་འདྲའི་ནང་ལ་ཁྲིད་དུས་ཙམ་པ་ཨེ་མིག་བཟོ་ཡ་མེད་དུས་ཙམ་པ་ལོང་བ་སློབ་གྲྭ་དེ་ཐུག་ར། དེ་ཚོ་ཡིན་དུས་ཙམ་པ་ཨ་ནི་དངོས་གནས་ང་ཨ་མ་ལ་དགའ་བོ་འདུག་ལ། ལྷག་པར་དུ་ང་རང་ད་དགའ་རོགས་སྒྲིག་ཨ་ནི་བརྩེ་དུང་གི་འཚོ་བ་དེ་ཧ་གོ་དུས་ཙམ་པ་ཨ་མས་སྔས་མ་ང་བཞག་བྱས་འགྲོ་རྒྱུ་དེ་ཧ་ཁག་མི་འདུག་ཨ་བསམ་ས་གི་ཚོར་སྣང་ཞེ་དྲག་སླེབས་ཀྱི། གང་ཡིན་ཟེར་ན་ང་རང་ལ་བརྩེ་དུང་གི་བྲོ་བ་དེ་རྙེད་པ་རེད་བ། བྱས་ཙང་དེ་འདྲས་ཡིན་དུས་ཙམ་པ་ངས་ཨ་མ་ཁག་མེད་པ་རེད་མཐོང་གི་མི་འདུག་སྔས་མ་མིས་ལབ་ནང་བཞིན་ཨ་མ་སྡུག་ཅག་རེད་ཟེར་ཏེ་ལབ་ནང་བཞིན་ངས་རྗེས་ལ་སྡུག་ཅག་མཐོང་མ་སོང་། ཡིན་ནའི་ཆུང་ཆུང་སྐུ་དུས་ང་རང་ལ་དངོས་གནས་བསམ་བྱུང་། ཨ་ཙི་ངས་དངོས་གནས་ཨ་མ་དེ་སྡུག་ཅག་ཞེ་པོ་ཡིན་གྱི་རེད་ཨ་བསམ་བྱུང་། ཡིན་ནའི་ང་རང་ཆེན་པོ་ཆགས་ཨ་ནི་ཕ་མའི་བཀའ་དྲིན་ཧ་གོ། ད་ལྟ་ལྷག་པར་དུ་ད་ལྟ་སོ་སོ་སྤུ་གུ་གཉིས་ཀྱི་ཕ་མ་ཆགས་དུས་ཙམ་པ་ཨ་ནི་ངས་ད་གཡུ་སྒྲོན་གྱི་སྤུ་གུ་སྐྱེས་པའི་ན་ཚ་དེ་ཚོ་ངས་མཐོང་དུས་ཙམ་པ་ངའི་ཨ་མ་དེ་ལས་སླ་བོ་མ་རེད་ཤག་བསམ་པའི་བསམ་བློ་ཞེ་དྲག་སླེབས་ཀྱི་འདུག་ད་ལྟ་ཁྱེད་རང་ཚོ་སློབ་གྲྭ་ནང་དང་པོ་འགྲོ་བའི་ཉིན་མོ་དེ་དྲན་གྱི་འདུག་གས། དྲན་གྱི། རྒན་ལགས་འདི་སྤྱིར་བཏང་འདི་ཡིན་པ་ཡོད། 2002་ཀྱི་བོད་ཟླ་8་པའི་ཚེས་པ་9་ཡིན་པ་ཡོད། གང་ཡིན་ཟེར་ན་འདི་ངས་དྲན་དགོས་ཡ་རྒྱུ་མཚན་དེ་ད་སློབ་གྲྭ་འགྲོ་ཡག་གི་ངའི་ངོས་ནས་བཤད་ན་མི་ཚེ་དང་པོ་ནང་ལ་ད་ཉིན་མོ་དང་པོ་འདི་རེད་བ་ལ། དེ་དུས་ང་ལོ་15་ཙམ་ཡིན་པ་ཡོད། འོ་དེ་དུས་ཙམ་པ་འགྲོ་རྒྱུ་དེ་ངས་ཞེ་དྲག་དྲན་གྱི་ལ། ལོང་བའི་སློབ་གྲྭའི་སྒོ་དེ་གི་ཏིང་ཏིང་གི་ཏིག་ཏ་ལང་ཏ་ལང་ད་ལྟ་རྡུང་ཡ་ཅིག་རོ། འདི་སྐད་ཡིན་བྱས་ནས་བྱས་པས་ངའི་ཀླད་པའི་ནང་ལ་ཡ་ཁྲ་ཏིང་ཏིང་ཤར་ཡོང་གི་ལ། རྒན་ལགས་ཉི་མ་དེ་ཉི་མ་དང་པོ་དེ་མཇལ་བ་རེད་ར། རྒན་སེ་བ་རེད། རྒན་ལགས་ཁོ་རང་ཐུག་སོང་། ད་དུང་རྒན་ལགས་ཀྱིས་བོད་སྐད་ལས་ལས་རྒྱག་གི་འདུག་ཨ་ནི། རྒན་ལགས་ཁོ་རང་ལོང་བ་རེད་ཟེར་དུས་ཙམ་པ་ཨ་ནི་ཅིག་ད་ལོང་བ་ཡིན་པ་ད་ང་ཡིད་ཆེས་བྱུང་། དེ་ལས་ཡིན་ནའི་ཅིག་གྱོང་བ་ལ་བསམ་པ་དང་ད་སེམས་ནང་ལ་ཡ་མ་ཆུག་པ་བཟོ་འདྲ་ཞིག་འདུག་གང་ཡིན་ཟེར་ན་ནམ་རྒྱུན་ད་ལོང་བ་འཇོན་ཐང་ཅན་འདི་འདྲས་ཤིག་ངས་མཐོང་ཡོད་མ་རེད་པ། ཨ་ནི་ཁྱེད་རང་སྤྱིར་བཏང་མིག་དབང་སྐྱོན་ཅན་གྱི་སློབ་གྲྭ་ནང་ལོགས་ནས་སྔ་ཤོས་ཀྱི་ཁོངས་རེད་པ། སློབ་གྲྭ་དེ་ལོ་རྒྱུས་ལོ་20་གི་ལོ་རྒྱུས་ཡོད་རེད་པ། ཨ་ནི་ལོ་10་གི་རིང་ལ་ཁྱེད་རང་སློབ་གྲྭ་དེའི་སློབ་གཙོ་བྱས་པ་རེད་པ། བྱས་ཙང་ཁྱེད་རང་གིས་སློབ་གྲྭ་དེའི་ལོ་རྒྱུས་ལ་ཕྱིར་ལྟ་བྱེད་དུས། སློབ་གྲྭ་དེ་ང་ཚོ་བོད་ཀྱི་མིག་དབང་སྐྱོན་ཅན་གྱི་མི་དེ་ཚོ་ལ་ མི་ཚེ་ལ་རིན་ཐང་ག་རེ་ཡོད་མེད་དང་དེའི་སྐོར་ཅིག་ང་ཚོ་གསུང་རོགས་གནང་། སློབ་གྲྭ་འདི་ཡིན་ན་རྒན་ལགས་དེ་འདྲས་རེད། བོད་རང་སྐྱོང་ལྗོངས་དབང་པོ་སྐྱོན་ཅན་མཉམ་འབྲེལ་ཚོགས་པ་དང་ཨ་ནི་ཕྱི་རྒྱལ་གཉིས་མཉམ་དུ་བཙུགས་རྒྱུ་རེད། དེ་འདྲས་ཡིན་དུས་ཙམ་པ་སློབ་གྲྭ་འདི་ཡིན་ན་ད་ལྟ་བར་དུ་གསོ་སྐྱོང་ག་ཚོད་གནང་བ་རེད་ཟེར་ན་མི་350་གྲངས་ཤིག་གནང་བ་རེད། མི་མང་པོ་དེ་འདྲས་ཅིག་ལ་ད་གསར་པ་ཡས་ཀྱི་འགྱུར་བ་བཏང་ཐུབ་པ་རེད། ཁོ་རང་ཚོ་ཚང་མ་ལོ་མི་ཚེ་ལ་ཡ་ད་ཅིག་ཀ་ཁ་ནས་འགོ་བཙུགས་བྱས་ཤེས་ཡ་ཅིག་དང་ལམ་ཁ་སྒང་ལ་འགྲོ་ཐུབ་ཡ་ཅིག་གསར་པ་ཡས་དང་ཨ་ནི་མི་ང་རང་ཚོ་རོགས་སྐྱོར་གནང་མཁན་ད་ཚང་མ་ལོ་བཀའ་དྲིན་གྱིས་འདུག་བྱུང་བ་རེད་ལ། ང་ཚོ་ད་ལྟ་ལོང་ཡིག་དེ་དབྱིན་ཇི་དང་རྒྱ་ཡིག་སྔ་མ་ནས་ཡོད་པ་འདྲ་རེད་བ། རྒྱ་ཡིག་དང་དབྱིན་ཇི་གཉིས་སྔོན་མ་ནས་ཡོད་པ་བྱས། ཨ་ནི་བོད་ཡིག་དེ་རྒན་ལགས་འདིར་བྱས། ད་ལྟ་གསར་པ་ཡས་སྔོན་མ་མོ་རང་འཇར་མ་ནི་ལ་བསྡད་པའི་སྐབས་སུ་ཨ་ནི་མོ་རང་སློབ་སྦྱོང་བྱེད་ཡ་ཆེད་དུ་མོ་རང་གིས་ད་ངོས་ནས་བཤད་ན་ངེད་ལ་ཐེ་རེ་པི་རེ་བཟོས་པ་འདྲ་ཐེབས་ཆག་ཅིག་ཨ་ནི་དེ་དངོས་སུ་ད་ད་ལྟ་ཡིན་ན་ང་ཚོས་འོང་དུས་བེད་སྤྱོད་བཏང་དང་བཏང་བཞིན་པའི་སྒང་རེད། ད་ཡིན་ནའི་གཅིག་བྱས་ན་མ་འོངས་པ་ངའི་བསམ་པ་ལོང་ཡིག་དེ་ལ་འགྱུར་བ་འགྲོ་གི་རེད་བསམ་གི། གང་ཡིན་ཟེར་ན་ཨ་མདོ་དང་ཨ་ནི་ས་ཆ་ག་ས་ག་ལ་ལོང་བ་དེ་ཚོ་གི་ལོང་ཡིག་གསར་པ་དེ་འདྲ་བཟོ་ཡོང་གི་འདུག་བ། ཡིན་ནའི་ད་ལྟ་བར་དུ་བཟོ་མགྱོགས་འདི་གསར་པ་ཡས་ཀྱི་དེ་བེད་སྤྱོད་བཏང་པའི་སྒང་རེད། ད་ག་ནང་བཞིན་འདིའི་སྒང་ལ་ཡར་རྒྱས་བཏང་དགོས་ཡ་དེ་འདྲའི་དངོས་གནས་ཡོད་རེད། ད་དཔེ་བྱས་ན་རྒྱ་ཡིག་རེ་བཞིན་ད་ལྟ་通用盲文ཟེར་དུས་ཙམ་པ་གཅིག་གྱུར་གྱི་ལོང་ཡིག་བཟོས་བཞག་རེད། ང་རང་ཚོ་ད་ཁས་ལེན་ཡོད་པའི་གི་དེ་ཙང་མ་འོངས་པ་ངའི་བསམ་པ་བོད་ཡིག་ཡིན་ནའི་ལས་ད་ག་ནང་བཞིན་ཡོང་གི་རེད་བསམ་གི་འདུག་ལ། 2007་གི་ལོ་ཁྱེད་རང་སློབ་གྲྭ་ནས་ཐོན་བྱས་དབྱིན་ཇི་ལ་སློབ་གྲྭ་ཕྱིན་པ་རེད་ར། རེད། དེ་དུས་དབྱིན་ཇི་ལ་འགྲོ་དུས་ཏོག་ཙམ་དམིགས་བསལ་རེད་འདུག་ཁྱེད་རང་སློབ་གྲྭ་འགྲོ་དུས་ཁྱེད་རང་སློབ་གྲོགས་ཆ་ཚང་མིག་དབང་སྐྱོན་ཅན་དེ་འདྲས་རེད་མི་འདུག་རེད་བ། རེད། སྤྱིར་བཏང་གི་སློབ་ཕྲུག་དེ་འདྲས་རེད་འདུག་ཨ་ནི་ཁོ་ཚོ་དང་མཉམ་དུ་སློབ་སྦྱོང་བྱེད་དུས་དང་པོ་ཁྱེད་རང་གི་མིག་དབང་སྐྱོན་ཅན་གྱི་སློབ་གྲྭའི་ནང་སློབ་སྦྱོང་བྱེད་ཡ་དང་ཁྱད་པར་ག་རེ་འདུག་ད་འདི་ཁོང་ཚོ་ཡིན་ན་དངོས་གནས་རེད། རྒན་ལགས་གསུངས་པ་ནང་བཞིན་མགོ་ནས་རྐང་པ་བར་དུ་ཐང་ཐང་རེད་ད། འདི་འདྲ་ཡིན་པའི་སྐབས་སུ་སྐྱོན་ད་དང་པོ་དེ་དཀའ་ལས་རེད་ག་རེ་འདུག་ཟེར་ན། རྒན་ལགས་ཁོ་རང་ཚོ་སློབ་ཚན་ཚོགས་པའི་སྐབས་སུ་པར་རིས་བེད་སྤྱོད་མང་པོ་ཞེ་པོ་ཅིག་བཏང་གི་འདུག་ག་ཨ་ནི་དེ་དང་དེའི་ལྟོས་དང་ཟེར་ཞིག་མི་འདུག་བས། རེད་རེད། དེའི་གི་མང་པོ་ཞིག་བསྟན་གི། ང་ཚོ་ནམ་རྒྱུན་སྙིང་རྗེ་ད་སློབ་ཚན་གྱི་སློབ་དེབ་རང་གཅིག་པོ་རེད་མ་གཏོགས་ནམ་རྒྱུན་དཔེ་ཞེ་པོ་མིག་བསྟན་ཡ་ང་ཚོ་ལ་ཡོད་མ་རེད་ད། རེད་རེད། འདི་འདྲ་ཡིན་དུས་ཙམ་པ་དང་པོ་དཀའ་ལས་ག་རེ་འཕྲད་ཀྱི་འདུག་ཟེར་ན་པར་རིས་མིག་བསྟན་དུས་ཙམ་པ་ཨ་ནི་ངའི་ངོས་ནས་བཤད་ན་དཀའ་ལས་ཞེ་པོ་འདུག་རེད་རེད། གཉིས་པ་དེ་ཡིན་ན་ད་ལོང་བ་གཅིག་ངོས་ནས་བཤད་ན་སྟོང་ཆ་ཁ་སྐོང་བྱེད་ཡ་དེ་དཀའ་ལས་ཞེ་པོ་འདུག་རྒྱུ་མཚན་གང་ཡིན་ཞུས་པ་ན་སྟོང་ཆ་ཁ་སྐོང་བྱེད་ཡ་དེ་ང་ཚོའི་མཛུབ་གུས་མར་མར་ཀློག་འགྲོ་གི་རེད། རེད། ཁྱེད་རང་ཚོ་ནི་ཡར་ཀློག་ཆོག་ཆོག་རེད། མར་ཀློག་ཆོག་ཆོག་རེད། བྱས་ཙང་དེ་ཚོའི་རིགས་དེ་དངོས་གནས་ང་མིག་མཐོང་མཁན་མཉམ་དུ་སློབ་སྦྱོང་བྱེད་དུས་ཙམ་པ་དཀའ་ལས་མང་ཤོས་གཅིག་འཕྲད་བྱུང་ལ། ད་ལྟ་གི་དེབ་འདི་སྒང་ལ་ང་མིག་ལོང་བ་ཆགས་པ་དེ་ངའི་སྐྱོན་མ་རེད། ངའི་ཁྱད་ཆོས་རེད། སྐད་ཆ་དེ་འདྲས་བྲིས་འདུག་ག་སྔ་མ་གི་མི་བཅར་འདྲི་བྱས་པའི་ལེ་ཚན་ནང་ལོགས་དེ་འདྲས་ལབ་འདུག་ག་མིག་དབང་སྐྱོན་ཅན་ཅིག་ཡིན་པས་ན་སོ་སོ་ངོ་ཤེས་ཡ་དང་སོ་སོ་ཁས་ལེན་པ་དེ་གལ་ཆེན་པོ་རེད་ཟེར་འདུག་ག་བྱས་ཙང་ཁྱེད་རང་ལ་འདི་འདྲས་ཀྱི་སེམས་ཁམས་ཅིག་སླེབས་པ་དེ་ག་དུས་ཙམ་ནས་སླེབས་རེད། རྒན་ལགས་ད་དེ་རེད། ཆུང་ཆུང་སྒང་ནས་རྨོ་ལགས་ཀྱིས་མ་གཞི་ནས་ཤེས་ཀྱི་རེད། དཔེ་ཆ་བཞག་ན་རྨོ་ལགས་མོ་རང་ཏོག་ཙམ་ད་མ་ཎི་གདངས་བཏང་བྱས་ཀློག་པའི་སྐབས་སུ་སྐད་སྙན་པོ་ཞེ་དྲག་ཡོད་རེད་བ། རྨོ་ལགས་ང་ག་རེ་ཟེར་གྱི་རེད་ཟེར་ན། དབང་འདུས་རང་མི་ཚང་མ་ལོ་ང་ནང་བཞིན་སྐད་སྙན་པོ་ཡོད་མ་རེད་ད། བྱས་ཙང་མི་ཚང་མ་ལོ་ལ་སོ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 འི་ལས་དབང་ལོགས་ཀ་རེད། བྱས་ཙང་རང་ཡིན་ནའི་མིག་མ་མཐོང་ཡ་དེ་སེམས་སྡུག་གི་མ་རེད་ཟེར་གྱི་འདུག་བ། རྨོ་ལགས་ཀྱི་སེམས་མ་སྡུག་ཡ་ཐབས་ཤེས་ཡག་ཤོས་དེ་རང་སོ་སོས་སོ་སོས་ད་ང་མཐོང་གི་མེད་ཨ་བསམ་བྱས་ད་རང་འདི་བསམ་ཐུབ་ཚར་ན་ཨ་ནི་སྣང་དག་ཡོད་མ་རེད་ཟེར་གྱི་འདུག་བ། འདི་འདུག་བྱུང་བ་བྱས། ངའི་བསམ་པ་ང་ལོང་བ་ཆགས་པའི་བཀའ་དྲིན་འདི་ད་རྦད་དེ་མི་འདྲ་མི་འདྲ་མི་ཡག་པོ་ད་འདྲ་མི་འདྲ་ཐུག་བྱུང་ཨ། གལ་སྲིད་ང་ལོང་བ་ཆགས་མེད་ན་མི་ཁོ་རང་ཚོ་ཐུག་གི་མ་རེད་བསམ་གི། བྱས་ཙང་ང་ལོང་བ་ཆགས་པ་དེ་ཡག་ག་བྱུང་མེད་འགྲོ་བསམ་གི། ང་རའི་བསམ་པ་སོ་སོས་སོ་སོ་ཁས་ལེན་ཐུབ་པ་ཡིན་ན་སྡུག་བསྔལ་ཚང་མ་ཉུང་རུ་ཞེ་དྲག་འགྲོ་གི་འདུག་ཨ། བྱས་ཙང་རྨོ་ལགས་ཀྱིས་ཆུང་དུས་ནས་གསུང་རྒྱུ་དང་ད་ལྟ་ང་རའི་ཕར་མཐུད་པའི་གཞུག་གུ་ལས་ད་ག་རང་རེད་ཤག་དཔེ་བྱས་ན་ང་རང་གཅིག་པོ་ག་འདྲ་སྐད་གྲགས་ག་ཚོད་ཡོད་པ་ནས་དགོང་དག་ཉལ་ཁང་ནས་ཕར་ལོག་འགྲོ་དུས་ནང་མི་མདུན་ལོག་ཡ་རེད། བྱས་ཙང་སྡུག་བསྔལ་དང་བདེ་སྐྱིད་ག་རེ་ཡོད་པ་ནས་ང་རང་ཉིན་མོ་འོང་དུས་ད་རང་ཉིན་མོ་འོང་དུས་དེ་ཡིན་ཡང་བསམ་ཐུབ་པ་ཡིན་ན་ཨ་ནི་སྐྱིད་པོ་ཡོད་རེད་མ་གཏོགས་ཡང་མི་པར་རྒྱག་ཞེ་པོ་བྱས་དེ་དུས་ཙམ་པ་ཅིག་ང་ཞེ་པོ་མེད་འགྲོ་བསམ་བྱས་བྱས་པ་ཡིན་ན་ད་དུང་སེམས་སྐྱོ་གི་རེད་བ། ཁོ་རང་ཚོ་ལོག་འགྲོ་གི་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ང་རའི་བསམ་པ་སོ་སོས་སོ་སོའི་ཁས་ལེན་ཐུབ་དགོས་རྒྱུ་མཚན་དེ་ཞུ་དགོས་ཡ་དེ་འོང་འདི་མིན་འགྲོ་བསམ་གྱི་འདུག་གི་ལགས། ཁྱེད་རང་གི་ཉམས་མྱོང་སྒང་བལྟས་ན་ད་ཁྱིམ་ཚང་གཅིག་ལ་དེ་འདྲའི་མིག་དབང་སྐྱོན་ཅན་གྱི་སྤུ་གུ་དེ་འདྲས་ཅིག་ཡོད་པ་ཡིན་ན་སོ་སོའི་ཕ་མ་དང་ནང་མི་སྤུན་ཀྱག་ཡིན་ན་འདྲ་སོ་སོའི་གྲོང་ཚོ་ནང་གི་མི་ཡིན་ན་འདྲ་ཨ་ནི་ཁོ་རང་ཚོ་ག་འདྲས་རེ་བྱས་ན་སྤུ་གུ་དེ་མ་འོངས་པ་དེ་ཡག་པོ་ཡོད་རེད། སྤུ་གུ་མིག་མཐོང་གི་ཡོད་ནའི་མེད་ནའི་རེད། གང་ལྟར་གསོ་སྐྱོང་བྱེད་པའི་སྐབས་སུ་སྤུ་གུ་ཁོ་ར་ལ་ཡ་ཡིད་ཆེས་དང་རང་དབང་ལས་སྤྲད་དགོས་རེད་བསམ་གི། དཔེ་ཆ་བཞག་ན་ང་ཚོ་ལོང་བ་ལ་དགོས་ཡ་དེ་ལ་ཡིད་ཆེས་རེད་འདུག་བ། ངས་ཆུ་ཞིག་བླུགས་ཐུབ་ཀྱི་ཡོད་ཟེར་ན་དངོས་གནས་ངས་བླུགས་ཐུབ་ཀྱི་ཡོད་ལབ་ཀྱི་ཡོད་ར། ཁྱེད་རང་ང་ཡིད་ཆེས་ཤིག་གནང་བྱས་ཨ་ལས་གཅིག་བླུགས་པས་ན་ཨ་ནི་ཧ་གོ་གི་རེད་བ། གཅིག་བྱས་ན་ཤོད་ཀྱི་རེད། ཤོད་ཡོད་ན་ཁོ་ར་ལས་མེད་ཅིག་ད་ཨོ་ངས་འཇོན་གི་མི་འདུག་ཨ་བསམ་པའི་ཅིག་ཡོང་གི་རེད་བ། གཞན་མ་གཏོགས་ད་ཚང་མ་ངས་འཇོན་པ་བསམ་ས་ཞིག་འདུག་ཨ། གང་ཡིན་ཟེར་ན་སྔན་མ་ང་ཚོའི་སྐབས་ལ་ཡ་ད་སྤུ་གུ་ཆུང་ཆུང་སྐུ་དུས་མི་འདྲ་མི་འདྲ་བྱེད་ཡ་ཡོད་ར། ད་ད་ལྟ་སྤུ་གུ་དེ་ཚོ་ང་རང་ཚོས་མི་རྒན་པ་ནང་བཞིན་བཟོས་བཞག་གི་འདུག་བ། ལམ་སང་ཡང་མི་རྒན་པ་ཕྱག་བཅོལ་ཡ་གི་དེ་བྱིའུ་བྱེད་ཀྱི་འདུག་བ། བྱས་ཙང་ཁོ་ཚོ་ཞུ་བ་སྤུ་གུ་གི་ཆུང་ཆུང་སྐུ་དུས་ལོ་རྒྱུས་ཤོད་དུས་གལ་ཤེས་ཡ་ཡོད་བསམ་གི་སྙིང་རྗེ། དབང་པོ་སྐྱོན་ཅན་མིན་པ་ཡིན་ནའི་ལས་འདུག་སེ་བྱེད་དགོས་རེད་བསམ་གི། དབང་པོ་སྐྱོན་ཅན་ཡིན་པ་ཡིན་ན་ལྷག་པར་དུ་ཁོ་ལ་ཨ་ནི་འགྲེལ་བཤད་རྒྱབ་དགོས་ཡ་དང་ལོ་རྒྱུས་དང་དེ་ཚོ་མང་བཤད་དགོས་ཡ་ཞིག་མེད་པ་ལ། ད་ལོང་བ་གཅིག་ངོས་ནས་བཤད་ན་གཙོ་བོ་སེམས་དང་ད་ཀླད་པ་དེ་བ་ལ་ཐུག་ཙང་ཁོ་ཀླད་པ་ནང་ཡག་པོ་ཉར་ཐུབ་ཀྱི་འདུག་བ། ཕ་མ་དེ་ཚོ་གིས་བཤད་པ་ཡིན་ན་ཁོ་ལ་གཞུག་གུ་སྤྱི་ཚོགས་སྒང་སླེབས་དུས་ཙམ་པ་དཀའ་ལས་ཡོད་མ་རེད་བསམ་གི། དཔེ་ཆ་བཞག་ན་ང་ཚོ་ཕ་ཡུལ་མི་གི་ད་ལྟ་ལོང་བ་ཅིག་ཡོད་རེད། འདི་སྤོ་ལགས་རྨོ་ལགས་ཡང་གསོ་སྐྱོང་ག་འདྲས་བྱེད་ཤག་ཟེར་ན། མི་རང་ཕ་མས་དང་ཁོ་ཚོས་གེ་སར་གྱི་གླུ་རྐྱང་རྐྱང་བཤད་འདུག་བ། ཨོ་དེ་རིང་ཁ་སང་དཔེ་གེ་སར་གྱི་གླུ་བཤད་དགོས་བྱུང་ན་གྱོང་པོ་ཞིག་འདུག་བ། བྱས་ཙང་ངའི་བསམ་པ་མི་ཚང་མ་ལ་སོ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 འི་གི་དམིགས་བསལ་གྱི་ཁྱད་ཆོས་ཅིག་ཡོད་དགོས་ཡ་ཅིག་དང་བསྟན་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གི་ལ། ཁྱེད་རང་གཞུག་གུ་ཁྱེད་རང་གི་སློབ་གྲོགས་གཡུ་སྒྲོན་ལགས་དང་གྲོགས་པོ་ནས་དགའ་རོགས་ཆགས། དགའ་རོགས་ནས་ཆང་ས་བརྒྱབ། ད་ལྟ་སྤུ་གུ་གཉིས་ཡོད་རེད་བ། ཨ་ནི་དེ་འདྲའི་ཆང་ས་བརྒྱབ་ཡ་དང་སོ་སོ་ཕ་མ་ཆགས་ཡ་དེ་ཆུང་ཆུང་སྒང་ལ་བསམ་བློ་བཏང་མྱོང་ཡོད་པས། ཨོ་རྒན་ལགས། ཆུང་ཆུང་གོང་གི་ང་སྤྱི་ཚོགས་ཀྱིས་ང་ལ་ཡ་ལྟ་བ་འཛིན་སྟངས་དང་ང་རའི་བསམ་བློ་བཏང་སྟངས་བྱས་ན་ངའི་གྲོད་ཁོག་འདི་ལ་སེམས་ཁྲལ་བྱེད་དགོས་རེད་མ་གཏོགས་དགའ་རོགས་རག་ཡ་གི་ད་ཁོང་ཚོས་ཀྱི་རེ་བ་རྒྱག་དགོས་པ་མ་ལ་བསམ་བློ་ཁོ་རང་འཁོར་མྱོང་ཡོད་ཀྱི་མ། ང་ཡིན་ནའི་བསམ་བློ་འཁོར་མྱོང་མེད། གང་ཡིན་ཟེར་ན་མི་ལོང་བ་སོང་ཙང་ད་དེ་འདྲས་བྱུང་བ་རེད་པ། ལགས་སེ། བསམ་བློ་འགྱུར་ལྡོག་དེ་ག་དུས་ནས་བྱུང་རེད། 2005་ནས་ཕྱི་རྒྱལ་ཕྱིན། ཚུར་ཡོང་ཨ་ནི་མི་དེ་ཚོ་བ་དགའ་རོགས་འགྲིག་པའི་མཐོང་གི་འདུག་བ། ང་རང་ཡར་ལོ་ཚོད་སླེབས་པའི་སྐབས་སུ་ཅིག་དགའ་རོགས་དང་མི་དང་འབྲེལ་བ་མེད་པ་བཟོ་ཞིག་འདུག་བ། ཁོང་ཚོ་བསམ་པ་ནང་བཞིན་འདི་འདྲས་མ་རེད་ཤག་ཁོང་ཚོས་ལྟ་སྙིང་རྗེ། ང་རང་མགོ་མ་འཐེན་ན་དགའ་རོགས་རག་གི་མ་རེད་བསམ་པ་ཞིག་མི་འདུག་བས། ད་ང་རང་ཏོག་ཙམ་རང་མགོ་འཐེན་ཡ་དང་ཡ་ང་རང་བསམ་བློ་ཞིག་སླེབས་ཡོང་དུས་ཨ་ནི་དགའ་རོགས་འབྲེལ་ཡོད་བསམ་དུ་རྫོགས་འདུག་ཟེར་ཉེ་རེད། ཡང་ཁྱེད་རང་གཞུག་གུ་སྤུ་གུ་ད་ལྟ་གཅིག་གི་མ་ཚད་གཉིས་ཡོད་རེད་བ། ཁྱེད་སོ་སོ་ཕ་མ་ཆགས་པའི་རྗེས་ལ་དེ་འདྲའི་ཚོར་བ་གསར་བ་དེ་འདྲའི་ག་འདྲས་འདུག་རྒན་ལགས་འདིར་ཤག་དགའ་རོགས་ཆགས་པའི་སྐབས་སུ་སྐྱིད་པོ་ཞེ་པོ་ཅིག་འདུག་གང་ཡིན་ཟེར་ན་ཉིན་གུང་ཧོ་གོ་ཟེར་དགོང་དག་ཕི་ཛ་ཟ་ག་ཕྱིན་ན་འགྲིག་གི་རེད་པ། ད་བཟའ་ཚང་ཆགས་པའི་སྐབས་སུ་ཨ་ནི་དངོས་གནས་ཀུང་སི་ཞིག་མཉམ་དུ་བཙུགས་པ་ནང་བཞིན་རེད་འདུག་བ། དེ་ངས་དེབ་འདི་སྒང་ལ་བྲིས་པས། གང་ཡིན་ཟེར་ན་མི་ཚང་མ་ལོག་གི་བསམ་ཤེས་དང་ཞེ་དྲག་བྱེད་དགོས་འདུག་བ། ཡིན་ནའི་ལས། དམིགས་བསལ་གྱི་ང་གཉིས་གཉིས་ལོང་བ་ཆགས་བྱས་སྤུ་གུ་ཉར་དགོས་པའི་གི་ཚོར་སྣང་དཀའ་ལས་དང་དེ་འདྲས་གང་ཡང་མ་བྱུང་། དེ་མ་བྱུང་ཡ་རྒྱུ་མཚན་དེ་ངའི་བསམ་པ་ག་རེ་རེད་བསམ་གྱི་འདུག་ཟེར་ན། ང་གཉིས་གཉིས་ཀ་ལ་ལམ་ཕྱོགས་བརྟན་པོ་དང་ལྟ་བ་བརྟན་པོ་བརྩེ་དུང་ཡག་པོ་བསྡད་ཡོད་པ་འདྲ། དམིགས་བསལ་གྱི་དངོས་གནས་ང་གཉིས་གཉིས་ལ་ཡ་ལོང་བ་ཆགས་པའི་གི་སྤུ་གུ་དཀའ་ལས་འདི་སྤྲད་སོང་བསམ་ས་ཞིག་ད་ལྟ་བར་དུ་མ་བྱུང་ཞུ་ཡ་ཡིན། ཁྱེད་རང་གི་མི་ཚེ་གི་ཉམས་མྱོང་སྒང་ནས་ལབ་ན། ད་མིག་དབང་སྐྱོན་ཅན་གྱི་མི་གཅིག་ཡིན་པས་ན། སྤྱི་ཚོགས་ཀྱི་ད་ང་ཚོ་ཁོར་ཡུག་གི་མི་ནང་མི་ན་འདྲ། སྤྱི་ཚོགས་སྒང་གི་མི་ན་འདྲ། རོགས་པ་བྱེད་ཡ་དེ་ག་འདྲས་ར་བྱེད་ན་ཁྱེད་རང་ཚོ་ཕན་ཆེན་པོ་དེ་ཐོབ་ཀྱི་རེད། ལགས་སེ་རྒན་ལགས། ད་འདི་དེ་འདྲ་རེད་རྒན་ལགས། ང་རས་བལྟས་པའི་སྐབས་སུ་དང་པོ་ད་ང་རང་ཚོ་ལོང་བ་ཡིན་ནའི་ད་སོ་སོས་སོ་སོའི་ལོང་བ་ཡིན་པ་དེ་ཁས་ལེན་དགོས་ཡ་གལ་ཆེན་པོ་མཐོང་གི་འདུག་བ། དཔེ་ཆ་བཞག་ན་ལོང་བ་དང་མིག་མཐོང་མཁན་མང་པོ་གཅིག་གིས་ལོང་བའི་ལམ་ཁ་ཡག་པོ་མི་འདུག་སྐད་རྒྱག་གི་འདུག་བ། ང་དེ་ཡིན་ན་མོས་མཐུན་ཅི་ཡང་མེད། ང་སྔོན་ལ་ང་ཚོ་ལོང་བ་གྲོགས་པོ་གྲོགས་མོ་ང་རང་ཚོའི་ལོང་བའི་ལམ་ཁ་སྒང་ལ་མང་ཙམ་འགྲོ་དགོས་རེད་བསམ། འདུག་སེ་ཕྱིན་པ་ཡིན་ན་ང་ཚོ་སྐད་རྒྱག་ཡ་དེ་ཡོད་རེད་བ། ད་སྤྱི་ཚོགས་སྒང་རོགས་པ་བྱེད་པའི་སྐབས་སུ་སྐད་ཆ་དྲི་ཡ་དེ་གལ་ཆེན་པོ་མིན་འགྲོ་བསམ་གི། དཔེ་ཆ་བཞག་ན་ཉིན་མོ་གཅིག་ང་ལམ་ཁ་སྒང་རོགས་པ་ཞིག་སྒུག་བསྡད་ཡོད་བ། མི་གཅིག་གིས་ཁྲིད་བྱས་ཕོ་ཅོག་དེ་ཁྲིད་བྱས་ཤོག་འགྲོ་ཟེར། ཕོ་ཅོག་དེ་སྐྱེལ་བཅུག་ལམ་ཁ་ཕོ་ཅོག་དེ། དངོས་གནས་བྱས་ན་ང་ཚུར་ཅོག་དེ་རོགས་པ་སྒུག་བསྡད་ཡོད་རེད་བ། རྒན་ལགས་ང་རོགས་པ་སྒུག་བསྡད་ཟེར་ན་ཉན་གྱི་ཁོ་རང་མི་འདུག་ཅོག་དེ་སྙིང་རྗེ། ཐོ་ཆས་ན་ལབ་ཡང་ཁོ་རང་ཡ་ཡ་རེད་བ། གཉིས་པ་དེ་མཚམས་མཚམས་ཁོ་རས་བྱེད་འདོད་ཡོད་པའི་ལས་ཀ་དེ་ཁྱེད་རང་ལ་བྱེད་བཅུག་ནའི་དགའ་བོ་མེད་འགྲོ་བསམ་གི། དཔེ་ཆ་བཞག་ན་ད་རྒན་ལགས་ཁྱེད་རང་མི་དངུལ་ཡོད་རེད། ཡིན་ནའི་མཚམས་མཚམས་ང་རང་གཉིས་ཞལ་ལག་མཆོད་ག་འགྲོ་དུས་ང་ལ་སྤྲད་བཅུག་པ་ཡིན་ན་ངའི་ལས་རྒན་ལགས་ཁྱེད་རང་ལ་བརྩེ་དུང་མཚོན་ཡག་ཆེད་དུ་ཅིག་བྱེད་དགོས་རེད་བ། བྱས་ཙང་དེ་འདྲ་ཡིན་པའི་སྐབས་སུ་ང་ཚོ་ཡིན་ནའི་ལས་མཚམས་མཚམས་ཨ་ནི་ཅིག་སེམས་ནང་ལ་ཐོ་ཆས་ན་ཟེར་ཡག་གི་སོ་སོ་བྱེད་འདོད་ཡོད་པ་དེ་བྱེད་བཅུག་དུས་ཙམ་པ་ཨ་ནི་གོ་སྐབས་ཤིག་གནང་ན་ཡག་པོ་མིན་འགྲོ་བསམ་གི། ཨ་ནི་ཁྱེད་རང་ད་ལྟ་སྒྲོན་མེ་སློབ་གསོ་ལ་ལས་ཀ་བྱེད་དགོས་རེད་བ། གཙོ་བོ་ཁྱིམ་ཚང་སློབ་གསོ་གི་ཁོ་རང་ཚན་ཁག་དེ་ནང་ལ་ཡོད་རེད་བ། ད་ཁྱེད་རང་གི་ལས་ཀ་དང་དེའི་སྐོར་ང་ཚོ་ངོ་སྤྲོད་ཅིག་གནང་རོགས་གནང་། གཙོ་བོ་ད་དཔེ་ཆ་བཞག་ན་རྒན་ལགས་འདི་འདྲས་རེད། ད་སློབ་ཆུང་ཡིན། སློབ་ཆུང་ལ་སྐབས་ལ་ཡ་ཨ་ནི་སྤུ་གུ་དེ་ཚོ་ཡིན་ན་ལག་ཐོགས་ཁ་པར་ལྟ་ཡ་དང་དེ་ཚོ་མང་པོ་ཞིག་ཡོང་དུས་ཙམ་པ་ཨ་ནི་ཕ་མ་དང་སྤུ་གུ་བར་ལ་འགལ་ཟླ་གཅིག་འགྲོ་གི་འདུག་ཨ། རང་སྦྱོང་མ་ཁྲིད་བྱས། དེ་ཚོ་ཡིན་ན་ཨ་ནི་སྒྲོན་མེ་སློབ་གསོ་ཁྱིམ་ཚང་སློབ་གསོ་གི་ག་རེ་བྱེད་དགོས་རེད་ཟེར་ན། ངེད་ལ་ཡ་རྒན་ནོར་བུ་དགྲ་འདུལ་གྱི་དམིགས་བསལ་གྱི་ད་ལྟ་མི་གཉིས་ལ་ཕ་གིར་ཞིབ་འཇུག་བྱེད་བཅུག་གི་འདུག་ཨ། ཨ་ནི་ཞིབ་འཇུག་དེ་གི་གྲུབ་འབྲས་དེ་ཚོ་འཁྱེར་བྱས་ཨ་ནི་བདུན་ཕྲག་རྟག་པར་ལ་ཡ་ཕ་མ་དེ་ཚོ་མཉམ་དུ་འཛོམས་བྱས་ཉམས་མྱོང་སྤེལ་རེས་བྱས་བྱས་ཨ་ནི་ཁོ་རང་ཚོ་དཀའ་ངལ་དེ་ཚོ་མར་ཆུང་ཆུང་བཏང་དགོས། སྤུ་གུ་ས་དེ་ཡང་སློབ་འབྲིང་ལ་འགྲོ་བའི་སྐབས་སུ་ཨ་ནི་སྤུ་གུ་ས་དེ་ཁོ་ཡང་དུས་ཚོད་རེ་ཞིག་འགྱུར་བ་ཕྱིན་བྱས་ཁོ་རང་ཁོ་རང་འཚོ་བ་སྐྱེལ་ཡ་དང་ཁོ་རང་ཁོ་རང་བསམ་བློ་ཤུགས་ཆེན་པོ་སླེབས་དུས་ཕ་མ་མང་པོ་ཅིག་ལ་འདི་འདྲ་ཡོང་གི་འདུག་ག་ཁྱིམ་བདག་ལ་སློབ་གསོ་བརྒྱབ། སྤུ་གུ་ལ་སློབ་གསོ་བརྒྱབ། འོ་འདུག་བྱས་བྱས་ང་ཚོ་འོ་འདུག་བྱེད་དགོས་རེད། ངའི་ལས་འགན་གཙོ་བོ་དེ་ད་དེ་ཚོ་ཁྱིམ་ཚང་སློབ་གསོ་ང་ཚོའི་སྒྲོན་མེ་སློབ་གསོ་ཁྱིམ་ཚང་སློབ་གསོ་གི་ཕྱི་ལོགས་མི་ལ་འབྲེལ་བ་བྱེད་ཡ་དང་ཨ་ནི་ཅིག་ལས་ཀ་མཉམ་དུ་མཉམ་འབྲེལ་བྱེད་ཡ་འདུག་གས་ལྟ་ཡ་དང་ད་ག་ནང་བཞིན་ཨ་ནི་ད་གིན་ཞུས་པ་ནང་བཞིན་རྒན་ལགས་ཁོ་རང་ཚོ་བྱེད་སྒོ་ད་འདི་འདྲའི་ད་ལྟ་ད་གིན་ཞུས་པ་འདི་འདྲ་ཡོད་པ་ཡིན་ན་ང་ཚོས་མཉམ་དུ་བྱས་བྱས་འོ་འདུག་མཉམ་དུ་ཚུགས་དགོས་རེད། ད་ང་ཚོ་མ་འོངས་པ་ང་ཚོ་སྤྱི་ཚོགས་ཡིན་ན་འདྲ་སྲིད་གཞུང་ཡིན་ན་འདྲ་ང་ཚོ་དབང་པོ་སྐྱོན་ཅན་གྱི་ལྷག་པར་དུ་མིག་དབང་སྐྱོན་ཅན་གྱི་ཁོ་རང་ཚོའི་ཞབས་ཞུ་དང་ཁོ་རང་ཚོའི་ལས་དོན་དེའི་སྒང་ལ་ཤུགས་རྒྱབ་དགོས་ཡ་ལས་ཀ་ག་རེ་རེ་ཡོད་ན་རྒན་ལགས་རང་བསམ་བློ་ཡོད་པས། རྒན་ལགས་ད་གཙོ་བོ་ཆ་རྐྱེན་བསྐྲུན་ཡ་དེ་རེད་པ། གཉིས་པ་དེ་ཡིན་ནའི་རྒན་ལགས་མི་མང་པོ་ཅིག་ཀུང་སི་ཁེ་ལས་དེ་ཚོས་དབང་པོ་སྐྱོན་ཅན་ལ་ལས་ཀ་སྤྲད་མཁན་ཁྲོད་ནས་ཁོང་ཚོ་ཞེད་འགྲོ་གི་འདུག་ཨ། མ་གཏོགས་ལེན་མཁན་དེ་ད་ཁོ་དེ་ཞེ་དྲག་འཇོན་གི་མ་རེད་ཨ་བསམ་པའི་གི་མང་པོ་བསམ་བློ་སླེབས་བྱས་བྱུང་བས་ནི་ཡོང་མ་རེད་བ། འགྲོ་མཁན་དེ་ད་ང་ད་ཞེ་དྲག་འཇོན་མེད་ང་ད་སྐྱོ་པོ་ཡིན་ཕྱིན་པས་ན་ཨ་ནི་ཕན་ཚུན་གཉིས་ཀ་ལ་ཡང་སེམས་ནང་ལ་དོགས་པ་དེ་ཡོད་དུས་ཙམ་པ་ཨ་ནི་ཞེད་སྣང་མེད་འགྲོ་བསམ་གི་གཉིས་ཀ་ལོ། བྱས་ཙང་ང་རའི་བསམ་པ་ལས་ཀ་དངོས་གནས་ང་རང་ཚོ་ལ་ད་མ་འོངས་པ་ལས་ཀ་སྤྲད་མཁན་རག་ནས་ཁོ་རང་ཚོས་ང་ཚོ་ལ་ཡིད་ཆེས་བྱེད་ཡ་དང་ང་ཚོས་ལས་ཁོ་ཚོ་ལ་ཕར་ཡིད་ཆེས་བྱེད་དགོས་རེད་བསམ་གི། ཨོ་དེ་འདྲ་རེད་བསམ་གི་རྒན་ལགས། ཁྱེད་རང་གི་དེབ་དེ་ག་འདྲས་བྱས་ཉོ་དགོས་ཡོད་མེད་དེའི་སྐོར་གྱི་ངོ་སྤྲོད་ཅིག་གནང་རོགས་གནང་། ང་ཚོ་དེབ་དེ་རྒན་ལགས་ད་དྲ་ཐོག་ད་ཚོ་རྒན་ལགས་ཞེ་དྲག་བཙོང་མེད། གང་ཡིན་ཟེར་ན་རྒན་ལགས་ང་ད་དེབ་དེ་གློག་སྐད་ཀྱི་བྲིས་བྱས་དཀའ་ལས་ཞེ་དྲག་བརྒྱབ་པ་རེད་པ། ད་བཙོང་ཡག་གི་དེ་ཉིན་མོ་འོང་དུས་ཀྱི་དཀའ་ལས་ལས་བརྒྱབ་བསམ་བསམ་ཞིག་འདུག་ག་དྲ་ཐོག་སྒང་བཙོང་དེ་ནི་ང་དཀའ་ལས་ཞེ་དྲག་ཡོད་མ་རེད་པ། ང་རང་གིས་ད་ཤུགས་བརྒྱབ་བྱས་ཨ་ནི་ཅིག་བཙོང་བསམ་ས་རེད་འདུག་ཨ་ནི་ཡག་ཤོས་བྱུང་ན་ཁ་ཐུག་ང་དང་འབྲེལ་བ་བྱས་ནས་འགྲིག་གི་རེད་ལ། ད་ག་ནང་བཞིན་སྒྲོལ་མ་ལགས་སུ་འཇིགས་མེད་རྣམ་རྒྱལ་ཡིན་ནའི་རེད། ཁོ་རང་ཚོ་སུ་དང་འབྲེལ་བ་བྱས་ནས་འགྲིག་གི་རེད་ལ། ལགས་སེ། ད་ལྷ་ས་དེ་འདྲའི་ཉོ་ཡག་གི་དེ་འདྲའི་དེབ་ཁང་དེ་འདྲའི་ཡོད་རེད་པ། དེབ་ཁང་ཡིན་ནའི་རྒན་ལགས་ད་ལྟ་ང་ཚོ་འདི་བྱས་པའི་གངས་ལྗོངས་དཔེ་སློབ་མཉམ་དུ་ལས་ཀ་བྱས་པའི་ཞོལ་ཡིག་ཧྲུའུ་ཏེན་ཟེར་གི་འདུག་ཨ། ཁོང་ཚོ་མཉམ་དུ་ལ་ཡང་ང་ཚོ་ཚོང་བརྒྱབ་བྱས་ཁ་ཐུག་ལ་ངས་ཁོང་ཚོ་ལ་བཙོངས་པའི། གཞན་དག་དེབ་ཁང་ད་ལྟ་ང་དང་གོང་འགྲིག་ག་དང་འདི་འདྲའི་སླེབས་མ་སོང་། ལགས་སེ། ད་ལུང་ཡུས་ཀྱི་དེབ་དེ་ག་དུས། སྤྱིར་བཏང་གི་ལ་ངས་ལུང་ཡུས་སློབ་དེབ་100བཟོས་ཡོད། ལགས་སེ། ལུང་ཡུས་སློབ་དེབ་100ལ་ཡ་སྒོར་མོ་14500རེད་ས། ལགས་སེ། འོ་འདི།